བཀྲ་ཤིས་བདེ་ལེགས། ངའི་མིང་ལ་དབྱངས་མཚོ་ཟེར་གྱི་ཡོད། དེ་རིང་རང་ཚོ་ངེད་ཀྱི་ཡུ་ཊུབ་ཆེ་ནལ་ལྟ་དགོས་རེད། ཨ་ནི་མ་ལྟ་མཁན་ནས་རང་ཚོ་པི་ལིས་སབ་སི་ཀ་རའིབ་བྱེད་རོགས་བྱེད། ད་རིང་ང་ཧས་བྷེན་ལ་པི་རེང་ཀི་བྱེད་ཡིན། པི་རེང་ཀི་བྱེད་ད་ལ་ངས་དེ་ངའི་ཨིན་སི་ཊ་གྷ་རམ་གྱི་མིང་ལ་ཊའི་ཊི་བེཊ་ནོར་བུ་ལབ་ཡ་ཅིག་འདུག་འོན་དེ་གིས་ང་ལ་བྱེད་ད་ལབ་སོང་། ཨ་ནི་འོན་དེ་ཐོག་བྱེད་ཀྱི་ང་པི་རེང་ཀི་དེ་ག་འདྲ་བྱེད་ཀྱི་ད་ལྟ་ཧ་གོ་མེད། ཨ་ནི་ངས་འདི་བྱས་བླུག་གོ། རང་ཚོ་ཚང་མ་ལྟད་མོ་སྤྲོ་བོ་ཡོད་སྨོན་ལམ་ཡོད། Ganga. Ganga. Krishna. ང་ལག་པ་སྐྱོན། Krishna. ལག་པ་སྐྱོན། དེ་ཟི་ལོ། ཁ་ཁ་ལག་པ་ལ་ན་ལ་ཡིན་ན། དེ་ཟི་ལོ། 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 ཁ་ལ། འདི་ན་ད་ན་སྟོན་ལག་པ་སྟོན། ལག་པ་སྟོན། ཧ་གོ། ཁ་ཅིག་ལག་པ་མ་སྟོན་ཡིན་ཟི་ལུ་ལུ་ཡ་ལུ་ལུ་ལག་པ་ཡ་ལུ་ལུ་ལུ། ཁྲམ་འདྲ། ཞེས་ཟེར། ལག་པ་སྐྲག་ཆར་སོང་། ཞུ་ཆེ་ཟེར། ཙམ་མ་ཙ་ལ། ལྟད་མོ་འདི་རང་ཡིན། ཨ་ནི་རང་ཚོ་དགའ་ན་ཨ་ནི་ལའིཀ་ཀོ་མེན་ཊི་བྱེད་རོགས་བྱེད་ད། ཨ་ནི་of course subscribe. Thank you. བོད་རྒྱལ་ལོ།